ཆེན་པོས་ཟིན་ཡོད་མ་རེད། ཕྱོགས་གཅིག་ནས་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོའི་ཆ་ལ་འགྲོ་ཡས་དེ་ཡོང་གི་ཡོད་མ་རེད། ཁ་ཅིག་ཁོ་རང་རང་གི་རང་གཅིག་པུའི་བསམ་པ་དེ་ཉིད་ཀྱི་སྟོབས་ཀྱིས་རང་རང་གི་བྱང་ཆུབ་དེ་དང་དེར་ཉམས་སུ་ལེན་པའི་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་ལ་འགྲོ་གི་ཡོད་རེད་མ་གཏོགས་ཡ་ཡི་གནས་ཚུལ་ལ་སླེབས་ཀྱི་ཡོད་མ་རེད། དེ་ཡི་རྒྱུ་མཚན་གྱིས་དེ་ནི་མཐོ་མཚན་ཉིད་པ་མེད་པའི་རྒྱུ་མཚན་དང་ཁོ་ལ་མཐོ་བ་ཞེས་པའི་སྒྲ་དེ་མངོན་སུམ་མ་གྱུར་རྒྱུ་མཚན་ལ་ད་རྒྱ་གར་རེ་དང་འགྲོ་འདུག་ཨ། དེ་ཧྲིལ་ཧྲིལ་འདྲེས་སོང་བ་སོ་སོ་དང་། དུ་གསུངས་འདུག་སེམས་ཅན་རྣམས་ལ་དུས་ཐམས་ཅད་དུ་འཇུག་པའི་ཐུགས་རྗེ་ཆེན་པོ་དང་རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་མེད་པས་རྫོགས་པའི་སངས་རྒྱས་ལས་དམན་པའི་འབྲིང་པའོ། ཁ་ཅིག་ཉན་ཐོས་ལས་ཡེ་ཤེས་ལྷག་པའི་དོན། ཁ་ཅིག་གཟུང་དོན་རྟོག་པ་སྤོང་བྱེད་དེ་ཞེས་གསུངས་པ་ལྟར་ཡིན་ཞེས་སྨྲ་བ་ནི་མི་རིགས་ཏེ། གཟུང་དོན་རྟོག་པ་སྤོང་བྱེད་སུ་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་སྤངས་པའི་ཆ་ནས་དེ་ནི་ག་ཡིན་ན་ཡེ་ཤེས་ལྷག་པ་ཞིག་འདུག་ཁོ་ཡེ་ཤེས་ལྷག་པ་གང་ཟེར་ན་ཉན་ཐོས་རྣམས་ཀྱི་རེད་པ། རང་གི་རྒྱུད་ཀྱི་ཡེ་ཤེས་ཡིན། ཡེ་ཤེས་དེ་ཉིད་བརྟེན་ནས་གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་སྤང་གི་ཡོད་པ་མ་རང་རྐྱ་ཡིས་སྤང་གི་ཡོད་པ་དང་དབུ་མ་རང་རྒྱུད་པའི་ལུགས་ལ། འོ་དེ་ཡི་སྤོང་ཚུལ་ལྟར་གྱི་སྟེང་ནས་ད་གཟུང་དོན་རྟོག་པ་སྤོང་བྱེད་དང་ཞེས་གསུངས་པ་ལྟར་ཡིན་ཞེས་སྨྲ་བ་ནི་མི་རིགས་ཏེ། ལུགས་འདིར་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་ཕྱིར་དང་གོ་རྒྱུ་ག་རེ་ཡོད་ཟེར་ན། ཐེག་པ་གསུམ་ཆར་སྒོམ་གཞི་ལྟ་བ་ལ་མཐོ་དམན་ཁྱད་པར་ཡོད་མ་རེད། གཟུང་དོན་རྟོག་པ་སྤོང་བའི་ཆ་ནས་རང་རྐྱ་ཉན་ཐོས་ལ་ལྷག་པར་གྲུབ་སོང་ན་ཐེག་པ་གསུམ་གྱི་སྒོམ་གཞིའི་ལྟ་བ་ལ་ཁྱད་པར་བཤད་ནས་འགྲོ་དགོས་རེད། ལུགས་འདི་ལ། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་དེ་ཐེག་པ་གསུམ་ཆར་ལ་ཡོད་པ་ཡིན་ཙང་ཐེག་པ་གསུམ་གྱི་ཁྱད་པར་དེ་སྒོམ་གཞིའི་ལྟ་བའི་ངོས་ནས་བཞག་གི་མ་རེད་གསུངས་ཙང་། འོ་ན་ག་རེ་ཟེར་སྤྱོད་པའི་ཆ་ནས་ཞོག་གི་རེད་མ་གཏོགས་ལྟ་བའི་ཆ་ནས་ཞོག་གི་ཡོད་མ་རེད། མ་ཞོག་པ་ཡིན་ཙང་དེ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་དེ་ཐེག་པ་གསུམ་ཆར་ལ་ཡོད་པ་ཡིན་ཙང་གཟུང་དོན་རྟོག་པ་སྤངས་མ་སྤངས་ཀྱི་ཆ་ནས་དེ་ནི་འབྲིང་བཤད་ན། འགྲིག་གི་མ་རེད། རྒྱུ་མཚན་གཉིས་ཀྱི་སྒོ་ནས་འགྲོ་བ་ནང་རྒྱུ་མཚན་གཉིས་པ་གང་ཟེར་ན། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་དེ་ཐེག་པ་གསུམ་ཆར་ལ་ཡོད་པའི་ཕྱིར་ཟེར་གྱི་དེ་གཟུང་དོན་རྟོག་པ་སྤོང་བྱེད་དང་ཞེས་བཤད་པ་དེ་བཤད་ནས་འབྲིང་པ་རུ་བཤད་པ་དེ་མི་འགྲིག་པ་གཅིག་འགྲོ་གི་འདུག་སྒྲུབ་སྟངས་དང་གང་དུ་འགྲོ་གི་ཟེར་ན། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་དེ་ཐེག་པ་གསུམ་ཆར་འཕགས་པ་ལ་ཁྱབ་པ་དེ་སྒྲུབ་ཚར་བའི་གཞུག་ཏུ་སྒོམ་བྱའི་ལྟ་བ་ལ་མཐོ་དམན་ཁྱད་པར་མེད་པར་འགྲོ་བ་རེད། སྒོམ་བྱའི་ལྟ་བ་ལ་མཐོ་དམན་ཁྱད་པར་མེད་པར་ཤེས་པའི་འོག་ཏུ། གཟུགས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤངས་མ་སྤངས་ཀྱི་སྟེང་ནས་ཁྱད་པར་ཤོད་ས་དེ་ཡོད་མ་རེད། མེད་པ་དེ་གང་ཟེར་ན། དེ་བཤད་ཡོད་སྒང་ལ་སྒོམ་བྱའི་ལྟ་བ་ལ་མཐོ་དམན་ཁྱད་པར་བཤད་ནས་དེ་ནི་གོང་མ་དེ་དགྲ་བཅོམ་པ་ཉན་ཐོས་ལ་མེད་པ་དང་རང་རྐྱ་ལ་ཡོད་པའི་རྒྱུ་མཚན་བཤད་པ་རེད་བ། དེ་ཡོང་ས་མེད་པ་དེ་ཚིག་དང་པོའི་རྒྱུ་མཚན་དང་ཏག་ཏག་འགྲོ་གི་ཡོད་རེད་བ། དེའི་ཕྱིར། རེད་བ། ག་རེ་ཟེར་ན། ལུགས་འདིས་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཉན་རང་གཉིས་ཀ་ལ་ཡོད་པར་གསུངས་པའི་ཕྱིར་དང་རིགས་པ་གཅིག་བྱས། དེ་སྐད་སྨྲ་བ་དེས་ཡིན་ད་དྲུག་གི་སྨྲ་མཁན་དེས་ཀྱང་། གྲུབ་མཐའ་དེ་འདོད་པ་འདུག་པའི་ཕྱིར་རོ། ག་རེ་གསུངས་ཟེར་ན། ཡིན་ད་རང་རྐྱ་ཉན་ཐོས་ལས་འབྲིང་པ་བཤད་དེ་ཕྱི་རོལ་དོན་འཛིན་གྱི་རྟོག་པ་དེ་སྤང་བ་བཤད་མཁན་དེས། འོག་མའི་འདོད་རྒྱུའི་གྲུབ་མཐའ་དེ་ད་དུང་ལ་འདོད་པ་འདུག་པའི་ཕྱིར་རོ་གསུངས་ཡོད། ད་ག་རེ་ཟེར་ན། དེ་སྐད་སྨྲ་བ་དེས། དེས་ཀྱང་གྲུབ་མཐའ་དེ་འདོད་པ་འདུག་པའི་ཕྱིར་རོ། གྲུབ་མཐའ་གང་གོ། རང་རྒྱུད་པ་ལ་སོགས་པའི་དེ་འདྲ་བའི་གྲུབ་མཐའ་དེ་འདོད་པ་འདུག་པའི་ཕྱིར་རོ། ཐུགས་སུ་གྲུབ་མཐའ་དེ་འདོད་པ་འདུག་པའི་ཕྱིར་རོ། དེས་ན་རྒྱུ་མཚན་དེ་ན་ད་ག་རེ་རེད་ཟེར་ན། འབྲས་བུའི་ཡེ་ཤེས་གོང་དུ་བས་འཕེལ་བ་ལྷག་པར་གསུངས་པ་ཟེར་ད། རེད་པ། འབྲས་བུའི་སྐབས་སུ་རང་འགྲེལ་སྐབས་སུ་ཡེ་ཤེས་གོང་དུ་འཕེལ་བ་ལྷག་པར་གསུངས་ལ། སུ་རང་རྐྱ་ཉན་ཐོས་ལས། རེད་པ། ཡེ་ཤེས་གོང་དུ་འཕེལ་བའི་སྟེང་ནས་དེ་ནི་ལྷག་པར་བཤད། གོང་དུ་འཕེལ་ཚུལ་དེ་ག་རེ་ཟེར། ལམ་གྱི་བགྲོད་པ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བའོ། ལམ་གྱི་བགྲོད་པ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བ་དེ་ད་ག་སོ་ཉན་ཐོས་ལ་ཡོད་མ་རེད་ཟེར་ན་དེ་ལྟར་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ཇེ་བཟང་དུ་འགྲོ་བ་དེ་བསྐལ་པ་བརྒྱ་ཡི་ཡུན་ལ་གོམས་པ་དེ་བསྲིངས་ནས་ཇེ་བཟང་དུ་འགྲོ་གི་འདུག་རང་རྐྱ་ཡིན། ཉན་ཐོས་ཀྱི་བསྐལ་པ་བརྒྱ་ཡི་ཡུན་ལ་ཇེ་བཟང་དུ་འགྲོ་ཡི་དེ་ཡོད་མ་རེད། སྤྱིར་བཏང་འོ་ན་ཉན་ཐོས་ལ་ཇེ་བཟང་དུ་འགྲོ་བ་ཡོད་རེད་ཟེར་ན་ད་ཡོད་རེད་དེ་ཡིན་ནའང་ཁོ་གཞུང་ཕྱི་མའི་ཨ་རེ་ཟེར་དགོངས་པ་ཡིན་འདུག་བ་ན་ང་ལ་ད་གཙོ་བོ་དེ་གསུངས་རེད། ད་ནི་འབྲས་བུའི་ཡེ་ཤེས་གོང་དུ་འཕེལ་བ་ལྷག་པར་གསུངས་ལ། འབྲས་བུའི་སྐབས་སུ་གསུངས་པ་དེ་གོང་དུ་འཕེལ་སྟངས་ལམ་གྱི་བགྲོད་པ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བའོ། དེ་ཡང་གསུངས་སོང་། དེ་ནི་ཁོ་ལ་གནས་འབེབས་པ་ལ་རྗེ་རིན་པོ་ཆེ་སྤྱིར་བཏང་འོ་ན་ཉན་ཐོས་ལ་ཡང་ཇེ་བཟང་དུ་འགྲོ་བ་དེ་ཡོད་མ་རེད་ཟེར་ན། ཡོད་རྒྱུ་དང་ཡོད་རེད། ཡོད་ན་འོ་ན་རང་འགྲེལ་སྐབས་སུ་འབྲིང་པ་རུ་བཤད་དེ་ལམ་གྱི་བགྲོད་པ་དེ་གོང་ནས་གོང་དུ་ཇེ་བཟང་དུ་འགྲོ་བ་ཟེར་གྱིན་ལབ་ཀྱི་འདུག་བ། དེའི་ག་རེ་རེད་ཟེར་ན། དེ་ཡང་བསྐལ་པ་བརྒྱར་བསོད་ནམས་དང་ཡེ་ཤེས་ལ་གོམས་པ་ལྷུར་ལེན་པ་ཡིན་གྱི་ཟེར་དེ་སྒྲུབ་བྱེད་དེའི་དང་ད་ཧ་གནས་ཚུལ་ཤོད་ན། གོམས་པ་ལྷུར་ལེན་པ་ཡིན་གྱི་ཉན་ཐོས་ལྟར་ལམ་ལ་གོམས་པ། གོམས་པ་སྲིང་། ཉན་ཐོས་ལྟར་ལམ་ལ་གོམས་པ་སྲིང་མི་ནུས་པ་མིན་པའོ། འོ་དེ་ད་ག་རེད་བ་ད། ཉན་ཐོས་རྣམས་ཀྱིས་གོམས་པ་དེ་སྲིང་མི་ནུས་པ་རེད་བ། ད་དེའི་རྒྱུ་མཚན་གྱིས་ད་དེ་དུས་རྒྱུན་ང་རང་ཚོ་བསྐལ་པ་བརྒྱ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡས་དེ་ཡིན་ད། གྲུབ་མཐའ་འོག་མའི་དུས་སུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡས་དེ་ཡང་རང་རྒྱུད་པ་ལ་ཁོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་དེ་ཡོད་མེད་དཔྱད་པ་ལ་འགྲོ་དགོས་རེད། ཐལ་འགྱུར་ལུགས་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རེ་བ་དངོས་དེ་ཁྱོན་ནས་མེད་པ་དེ་ཕ་ཆུང་རྗེ་རིན་པོ་ཆེའི་གཞུང་ད་ག་རང་བཏང་འགྲོ་བ་རེད། དེའི་དགོངས་དོན་ད་ག་ནང་བཞིན་ཧ་ལམ་རྒྱུ་མཚན་དེ་རང་རྒྱུད་ལ་ཐུག་ནི་ཐུག་གི་རེད། ཐུག་པ་ཡིན་ཙང་རང་རྒྱུད་གཞུང་གི་སྐབས་སུ་ཡིན་ད་སྐད་ཆ་དེ་རྒྱ་ཆེན་ཡོད་མ་རེད། བྱས་ཙང་ཡིན་ད་རྗེ་རིན་པོ་ཆེ་ཡིན་ད་གསུངས་ས་རེད། ད་ག་ཟེར་ན་ཐལ་འགྱུར་ལུགས་སུ་ཕྱིན་གསུང་གི་ཡོད་རེད། དབུ་མའི་འཇུག་ཚུལ་ལ་དེ་ནི་བསོད་ནམས་དང་ཡེ་ཤེས་སོགས་འཕགས་པའོ་གསུངས་པ་དེ་ཡོད་རེད། བྱས་ཙང་འཕགས་པའོ་གསུངས་པ་ལ་ད་དངོས་མིན་པ་ཅི། དེའི་རྒྱུ་མཚན་གྲུབ་མཐའ་དབུ་མ་རང་རྒྱུད་ལ་ཧ་ཅིག་སྐབས་གཉིས་ལན་བརྒྱབ་ན་ཧ་ལམ་གཅིག་པ་བརྒྱབ་ན་རྒྱ་ཆེན་རྒྱ་ཆེན་ཁྱད་པར་ཡོད་ཀྱི་མ་རེད། ཁོ་ཚིག་ཟིན་ཙམ་ཤོར་གྱི་ཡོད་འགྲོ་སྟེ། ཚིག་ཟིན་གྱི་གདམས་སྐོར་ལས་ངོ་ཐོག་གོ་དོན་ཁོ་རང་སླེབས་ཁ་ལ་བསོད་ནམས་དང་ཡེ་ཤེས་བསྟན་པ་གོང་འཕེལ་དུ་འགྲོ་བ་ཡོད་རེད། དེ་བསྐལ་པ་བརྒྱ་ཡི་ཡུན་ལ་གོམས་པ་སྲིང་ནས་ཇེ་ཚང་དུ་འགྲོ་བ་དེ་ཡོད་རེད། དེ་ཡི་ཆ་ནས་ཉན་ཐོས་ལས་ཁྱད་པར་དུ་འཕགས་པར་འགྲོ་བ་རེད་མ་གཏོགས་བསོད་ནམས་དང་ཡེ་ཤེས་ཚོགས་བསྐལ་པ་བརྒྱར་གོམས་པ་སྲིང་ནུས་ཟེར་ཏེ། བསོད་ནམས་དང་ཡེ་ཤེས་བསྟན་པ་དེ་རང་རྒྱུད་ལ་བརྟེན་ནས་གོམས་པ་སྲིང་བ་དེ་རྒྱུ་མཚན་བཤད་ཀྱི་ཡོད་མ་རེད། ཚོགས་མཚན་ཉིད་པ་མ་རེད། ཚོགས་ཀྱི་སྒྲ་ཙམ་གྱིས་དེ་ལ་བཏགས་ནས་བཤད་ཀྱི་ཡོད་རེད་ཟེར་ལབ་ན་རང་རྒྱུད་ལུགས་ལ་རྟགས་གསལ་གཏོང་ཡས་ཡོང་གི་མ་རེད། མེད་པ་དེ་བ་རྟགས་གསལ་གཏོང་ཡས་མེད་པ་བཟོ་ཡས་རེད་པས་མ་རེད། ག་ཡོད་ཟེར་ན། རྗེ་རིན་པོ་ཆེ་ཡིན་ད་ཐལ་འགྱུར་བའི་དཀའ་སྡུག་ལ་གསུང་ཡས་གཞུང་གི་དགོངས་པ་དེ་རང་རྒྱུད་ལ་ཏག་ཏག་སླེབས་པ་རེད། རྒྱུ་མཚན་ག་རེ་ཟེར་ན་ད་གཞུང་དེ་རེད་བ། རྒྱུ་མཚན་ག་རེ་ཟེར་ན། འབྲིང་པ་རུ་ཤེས་ཡི་ཁྱད་པར་དུ་འཕགས་པ་ཉན་ཐོས་ལས་རེ་བ་ཆེ་བའི་ལྷག་པའི་ཆ་ནས་མཐོ་བ་སྒྲུབ། སངས་རྒྱས་ལས་དམན་པར་སྒྲུབ་པ་དེ་ལ་བསོད་ནམས་དང་ཡེ་ཤེས་ཡི་ཚོགས་མེད་པ་ཅིག་སྒྲུབ་པ་རྣམས་འདུག་ག། སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་འཇུག་པའི་སྙིང་རྗེ་ཆེན་པོ་མེད་པ་ཅིག་སྒྲུབ་པ་རྣམས་འདུག་ག། མཐར་ཐུག་པའི་དེ་ནི་རྣམ་མཁྱེན་རང་རྒྱུད་ལ་ཡོད་མ་རེད། རྒྱུ་དང་འབྲས་བུ་ལམ། གཞི་ལམ་འབྲས་གསུམ་ཀ་ཡི་ལམ་གསུམ་ཀ་ཁོ་རང་རྒྱུད་ལ་མེད་པ་ཡིན་ད། དེ་འདྲ་བའི་ཡེ་ཤེས་དང་བསོད་ནམས་གཉིས་པོ་དེ་བརྟེན་པའི་རང་རྒྱུད་ལ་བརྟེན་པའི་གོང་འཕེལ་དུ་འགྲོ་ཡེ་ཤེས་དང་བསོད་ནམས་གཉིས་པོ་དེ་ལ་ཚོགས་ཞེས་པའི་སྒྲ་དེ་བཏགས་པའི་སྒོ་ནས་འཇུག་པའི་དེ་རེད་མ་གཏོགས་དོན་དངོས་ནི་ཚོགས་མཚན་ཉིད་པ་མ་རེད་ཟེར་བརྒྱབ་ན་རང་རྒྱུད་ལུགས་ལ་ཏག་ཏག་འགྲོ་གི་རེད་བསམ། ད་ཡ་མ་ཧ་སོ་སོ་གཞུང་དགོངས་དོན་རེད་བ། དེ་ལོ་ཟེར་གྱི་ནི་གོམས་པ་སྲིང་མི་ནུས་པ་མི་ནུས་པ་མིན་པའོ། ད་སུ་རང་རྒྱལ། དེ་ནི་གོམས་པ་སྲིང་མི་ནུས་ཟེར་མཁན་དེ་གོ་དོན་དེ་ཐུགས་སུ་རེད་བ། ང་རང་ཚོ་ཧོབ་དེ་ཡང་དེ་ཡོད་ལ། རང་རྒྱལ་བསྐལ་པ་བརྒྱར་གོམས་པ་སྲིང་ནུས་རང་གི་བྱང་ཆུབ་དེ་ཐོབ་པ་ལ་ཉན་ཐོས་ཀྱི་གོམས་པ་བསྐལ་པ་བརྒྱར་གོམས་པ་སྲིང་མི་ནུས་ཞེས་ག་ལ། ཉན་ཐོས་ལས་དེ་ཧ་ལམ་རེ་ནས་བསམ་བློ་གཏོང་ན་ཅིག་ག་ལ་ཉན་ཐོས་ལ་བགོ་བཤའ་ཆགས་དང་། ཉན་ཐོས་ལས་ཉན་ཐོས་རྣམས་ཀྱིས་བསྐལ་པ་བརྒྱ་ཡི་ཡུན་འགོར་གྱི་ཡོད་མ་རེད་བ། རང་སངས་རྒྱས་རང་གི་བྱང་ཆུབ་དེ་ལ་བསྐལ་པ་བརྒྱ་ཡི་གོམས་པ་སྲིང་ནུས་པའི་སྟངས་ལ་བཤད་ཡོང་ག་ལ། བགོ་བཤའ་ཆགས་ཡི་བཟོ་ལྟ་དེ་ཆགས་ནས་དེ་བས་ཀྱང་དབང་པོ་རྟུལ་པོ་ལ་སླེབས་མཁན་བཟོ་འདྲ་འདུག་སྟེ། ཡིན་ན་དེའི་རྒྱུ་མཚན་དེ་གསུང་གི་ཡོད་མ་རེད་བ། སྤྱིར་བཏང་རང་གི་ལམ་དེ་དང་དེ་ལ་སློབ་པ་ལ་གོམས་པ་དེ་སྲིང་ནུས་མི་ནུས་ཀྱི་སྟངས་སྒྲུབ་ཀྱི་ཡོད་ད། ཁོ་བརྩོན་འགྲུས་བཏང་ནས་སྐྱེ་ཡོང་ག་ལ། བསྐལ་པ་བརྒྱ་ཡི་ཡུན་ལ་གོམས་པ་དེ་སྲིང་ནུས་ད་བརྩོན་འགྲུས་ཡོད་རེད་བ། གོམས་པ་སྲིང་ནུས་ཉན་ཐོས་རྣམས་ལ་ད་དེ་འདྲ་བའི་གོམས་པ་དེ་སྲིང་ནུས་མི་ནུས་པ་ད་ཡོད་མ་རེད་ད། དེ་ཡི་སྟངས་ནི་རེད་མ་གཏོགས་གཞན་མི་འདུག་ག། ཁོ་ལ་ཚིག་ལ་འགྲོ་སྟངས་ལ། ད་བསོད་ནམས་དང་ཡེ་ཤེས་གཅིག་ལ་གསུང་བ་འདུག་ག། དེ་ནི་ཚོགས་ཀྱི་སྒྲ་ཙམ་འཇུག་པ་ཡོད་ཀྱང་གསུངས་འདུག་ག། ད་བསོད་ནམས་དང་ཡེ་ཤེས། བསོད་ནམས་དང་ཡེ་ཤེས་ཟེར་མཁན་དེ་ལ་ཅི་ཙམ་ལ་ཚོགས་ཀྱི་སྒྲ་ཙམ་འཇུག་པ་ཡོད་ཀྱང་ཟེར། ཙམ་སྒྲ་དེ་ག་རེ་ཡོད་རེད་ཟེར་ན། ཚོགས་ཚོགས་ཟེར། བསོད་ནམས་དང་ཡེ་ཤེས་ཚོགས་ཚོགས་ཟེར་ཡོད་ཅི་ཙམ་ལ་དུ་ལབ་པ་ཙམ་ཡོད་རེད་མ་གཏོགས་ཚོགས་ཀྱི་སྒྲ་འཇུག་གི་གཙོ་བོ་དེ་ཡོད་མ་རེད་གསུངས་འདུག་བ། ཚོགས་ཀྱི་སྒྲ་འཇུག་གི་གཙོ་བོ་ནི་འབྲས་བུའི་འགྲེལ་པ་དོན་གསལ་ལས། ཡང་དག་པར་གྲུབ་པའི་ངོ་བོས་བྱང་ཆུབ་ཆེན་པོར་འཛིན་པར་བྱེད་པའི་ཕྱིར་ན། སྙིང་རྗེ་ཆེན་པོ་ལ་སོགས་ཀྱི་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས། དེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུ་འཛིན་པ་ལ་གསུངས་པ་ལྟར་གྱི་དོན་ཚང་བའི་བསོད་ནམས་དང་ཡེ་ཤེས་ཚོགས་གསུངས་འདུག་པ། ད་ཚོགས་མཚན་ཉིད་པ་དངོས་གནས་དྲང་གནས་པ་ག་འདྲ་དགོས་འདུག་ཟེར་ན་འགྲེལ་པ་དོན་གསལ་ལས་གསུངས་པ་ནང་བཞིན་རེད། ད་འགྲེལ་པ་དོན་གསལ་དབུ་མ་རང་རྒྱུད་ལུགས་ཀྱི་བཤད་ཡོད་རེད་བ། བྱས་ཙང་འགྲེལ་པ་དོན་གསལ་ལས་ག་རེ་གསུངས་འདུག་ཟེར་ན། ཡང་དག་པར་གྲུབ་པའི་ངོ་བོས་རེད་བ། དེ་ཡང་དག་པར་གྲུབ་པའི་དེ་ཐེག་པ་ཆེན་པོའི་བྱང་ཆུབ་དེ་ཕྱིན་ཅི་མ་ལོག་པར་གྲུབ་པའི་ངོ་བོས་བྱང་ཆུབ་ཆེན་པོ་འཛིན་པར་བྱེད་པའི་ཕྱིར་ན་ཟེར་བ། ཁོ་བྱང་ཆུབ་ཆེན་པོ་འཛིན་པར་བྱེད་པ་བྱེད་ཚུལ་ག་རེ་ཟེར་ན། བྱང་ཆུབ་ཆེན་པོ་དེ་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་ཆ་ནས་གཙོ་བོ་བརྩི་གི་འདུག་བ། ཕྱོགས་གཅིག་ནས་བྱང་ཆུབ་ཆེན་པོར་འཛིན་པར་བྱེད་པའི་ཕྱིར་ན། བྱང་ཆུབ་ཆེན་པོར་རེད་བ། འཛིན་པར་བྱེད་པའི་ཕྱིར་ན་དེ་ནི་ག་ཡིན་ན་ཚོགས་ཀྱི་སྒྲ་དངོས་མིང་དུ་འཇུག་ཡས་དེ་ལ། བྱང་ཆུབ་ཆེན་པོ་དེ་འཛིན་པར་བྱེད་པའི་བྱེད་པ་ཅིག་ལ་བཤད་པ་ཕྱིར་ན། ད་འོ་ན་དེ་ལ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། སྙིང་རྗེ་ཆེན་པོ་ལ་སོགས་པ་ནི་ཚོགས་ཡིན་པས་ཟེར་ལབ་པ་དེ། སྙིང་རྗེ་ཆེན་པོ་དེ་ད་ཚོགས་རེད། ག་རེ་རེད་ཟེར་ན་ཚོགས་ལམ་གྱི་ཚོགས་རེད། རེད་བ། ཚོགས་ཡིན་པས། ཞེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པ་སྒྲུབ་པའི་ཐབས་ཀྱིས། ཁོ་ཐབས་རེད། བླ་ན་མེད་པའི་བྱང་ཆུབ་ཆེན་པོ་དེ་སྒྲུབ་པར་བྱེད་པའི་ཐབས་རེད། ཐབས་ཀྱིས། དེ་འདྲའི་ཐབས་ཀྱིས་འབྲས་བུ་འཛིན་པ་ལ་མཚུངས་པ་ལྟར་གྱི་དོན་ཚང་བས་ཚོགས་ལམ་དང་ཡེ་ཤེས་ཚོགས་ཟེར་ན། ད་དོན་དེ་ཚང་སོང་ན་ཚོགས་ལམ་དང་ཡེ་ཤེས་ཚོགས་ཟེར་གྱི་རེད་མ་གཏོགས། དོན་དེ་མ་ཚང་ན་ཚོགས་ལམ་དང་ཡེ་ཤེས་ཚོགས་མི་ཐུབ། བྱས་ཙང་ཚུལ་བྱས་རྒྱུ་མཚན་དེའི་སྟེང་ནས་ད་བཤད་ཀྱི་ཡོད་རེད། དེས་བླ་ན་མེད་པའི་བྱང་ཆུབ་སྙིང་ཆེན་པོ། དེ་ཞེས་བླ་ན་མེད་པའི་བྱང་ཆུབ་ཕྱིན་ཅི་མ་ལོག་པར་སྒྲུབ་པའི་ཐབས་ཀྱིས་འབྲས་བུ་འཛིན་པ་མཚུངས་པ་ལྟར་གྱི་དོན་ཚང་བས་ཚོགས་ལམ་དང་ཡེ་ཤེས་ཚོགས། དོན་དེ་མ་ཚང་བ་གཉིས་ནི་ཚོགས་ཕལ་པའོ། ཟེར་མཁན་དབུ་མའི་སྤྱི་དེའི་ད་དོན་དག་ལ་དོན་དེ་མ་ཚང་བ་གཉིས་ནི་ཚོགས་ཕལ་པ། ད་དོན་དེ་མ་ཚང་བ་སུ་ལ་མ་ཚང་ཟེར་ན། ཉན་རང་གི་ཡེ་ཤེས་དང་། དེ་འདྲ་བའི་ཁམས་གསུམ་པའི་ཉོན་མོངས་ཆུང་ངུ་ལས་རྒྱལ་བར་བྱེད་པའི་རྒྱ་ཆེན་གྱི་ཉེར་བསྡོགས་འཁོར་གྱི་ཚོགས་པ་དེ་དང་།